སྙན་བརྒྱུད་ཟུང་དུ་འཇུག་པའི་ལམ། ཆོས་ཀྱི་སྲིད་མཛད་གངས་ཅན་བསྟན་འགྲོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྤི་ཏི་རྫོང་ཁོངས་ཀྱི་ཏ་ཕོར་དགོན་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱི་ཐོག་ནས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་10་གི་ཉི་མ་བརྟན་བཞུགས་བསྡུས་པ་ཟིག་བསྟར་འབུལ་གནང་བ་གི་སྟེང་། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་ཁྱེད་ཚོ་ཚང་མ་དད་པ་དང་གུས་པ་ཞེན་ཁོག་གཡོ་བ་མེད་པར། རྒྱལ་བ་རིན་པོ་ཆེར་སེམས་ཐག་ཧ་ཅང་ཉེ་བོ་ཡོང་གི་ཡོད་པ་དང་། ངོས་ལ་ཆ་བཞག་ནའང་སྤི་ཏི་གི་ཡུལ་མི་ཚོ་ལ་སེམས་ཐག་ཉེ་བོ་ཡོད་ཅིང་། ངོས་ཀྱིས་ཆུང་ཆུང་གི་སྐབས་ནས་དཔེ་ཆ་བལྟས་ཏེ་ཆོས་གྲོགས་ཚོ་ཐུག་དུས་འགྲེལ་བཤད་དཔྱིས་ཕྱིན་པ་རྒྱབ་ཐུབ་ཀྱི་ཡོད་པས། རྒྱ་གར་ནུབ་རྒྱུད་དུ་བསྡད་དེ་ཡུལ་མི་ཚོར་དད་ཞེན་ཤུགས་ཆེ་ཡོད་པ་གི་ཐོག་ཆོས་ཀྱི་གནས་ཚུལ་རྣམས་འགྲེལ་བཤད་སྐབས། སེམས་ཀྱི་གཏིང་ནས་ཡིད་གཡོ་འགུལ་ཐེབས་ཏེ་ཧ་ཅང་ཡག་པོ་འདུག་པས། ད་ལྟ་གི་བར་ཁྱེད་ཚོ་ཚང་མས་ཧུར་ཐག་གིས་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱས་པ་རེད། གལ་ཆེ་བ་ནི་འདོན་པ་བཏོན་པ་དང་སྨོན་ལམ་བརྒྱབ་བསྡད་པ་ཙམ་མིན་པར། སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་ལམ་སྟོན་ཕེབས་འདུག། བྱས་ཙང་ཨ་ནི་ཨ་ད་བས་ནི་ཡ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་བྱས། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་གི་འདོན་པ་འདོན་བསྡད་ཡ་རབ་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་གོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨེ་ནི་ཆོས་ལ་དད་པ་ཞིག་སླེབས་ཡོང་དུས་ཁོ་དད་པ་དེ་ཤེས་རབ་དང་རྗེས་སུ་མཐུན་པ་ཅིག་གི་ཞིག་དད་པ་ཞིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག། དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་སྙིང་ཁུང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། སྤི་ཏི་རྫོང་གི་ཏ་ཕོར་དགོན་པ་གི་ཁྱབ་ཁོངས་ཀྱི་ལག་རི་དང་ཏ་ཕོ་པོ་བཅས་གྲོང་ཚོ་ཁག་གསུམ་ནས་སེར་སྐྱ་ཕོ་མོ་1000་ལྷག་ཆེད་དུ་བརྟན་བཞུགས་གནང་བར་བཅར་ཡོད་སྟབས། ཁོང་ཚོ་ལ་གོང་ས་མཆོག་ནས་སྐྱབས་འགྲོ་སེམས་བསྐྱེད་དང་སྤྱན་རས་གཟིགས། སྟོན་པ་ཐུབ་པའི་དབང་པོ་དང་གུ་རུ་རིན་པོ་ཆེ་སོགས་ཀྱི་གཟུངས་སྔགས་ལྗགས་ལུང་ཆོས་འབྲེལ་ཀྱང་སྩལ་ཡོད་པར་བརྟེན། ཏ་ཕོ་དགོན་པ་གི་གསེར་ཁང་མཚན་ཞབས་རིན་པོ་ཆེ་མཆོག་ནས། རྒྱལ་བ་རིན་པོ་ཆེ་སྤི་ཏི་ཁུལ་དུ་ཐེངས་མ་བདུན་ལ་ཆིབས་བསྒྱུར་གྱིས་དུས་འཁོར་དབང་ཆེན་ཐེངས་མ་གསུམ་སྩལ་ཡོད་པ་དང་། རྒྱལ་བའི་བཀའ་སློབ་ལམ་སྟོན་གཞིར་བཟུང་དགོན་པ་གི་ངོས་ནས་སློབ་གྲྭ་ཟིག་བཙུགས་པ་དེ། ན་ནིང་ལོ་ངོ་ཧྲིལ་བོ་25་འཁོར་བ་དང་བསྟུན་ད་རེས་རྒྱལ་བ་རིན་པོ་ཆེར་བཀའ་དྲིན་རྗེས་དྲན་དང་། དགུང་ལོ་90འི་གོ་སྟོན་བཅས་ལ་བཀྲ་ཤིས་རྟེན་འབྲེལ་དང་སྐུ་ཚེ་ཞབས་བརྟན་དུ་བརྟན་བཞུགས་ཕུལ་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ང་རང་ཚོའི་ཧི་མ་ལ་ཡའི་རི་རྒྱུད་དེ་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་པ། འདི་ཡིན་དུས་ཙམ་པས་ད་ལན་ང་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་ཕྱི་བར་གསུམ་ཕེབས་པ་ནང་བཞིན་ང་ཚོའི་གི་གང་ཐུབ་ཅི་ཐུབ་འདྲ་ཅིག་ཞུས་བྱས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་མར་བཅར་བྱས་ད་ལན་སྐུ་དགུང་ལོ་90་ཕེབས་པའི་གི་ཨ་ནི་སྐུ་ཡི་གི་དགུང་སྟོན་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་113་བཞུགས་ཡས་ཀྱི་ཨ་ནི་གཅིག་གི་རྟེན་འབྲེལ་དང་རྟགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་རང་ཉིད་ལ་ཡང་རྟགས་དང་མཚན་མ་འདུག་སེ་ཡོང་གི་འདུག་ཟེར་བྱས་བཀའ་སློབ་ཕེབས་པ་ནང་བཞིན་བྱས་ང་རང་ཚོས་ཀྱི་ཨ་ནི་དེ་བཞིན་དུ་བཞུགས་རོགས་བྱེད་ཟེར་བྱས་ཞུས་པ་ཡིན། རེད་རེད། དེ་རིང་མི་མང་ཚོ་གིས་དཔེ་མི་སྲིད་དགའ་བསྡད་ཀྱི་འདུག་ད་དཔེ་ནང་མི་འདི་དགའ་སོ་རེད་བ། ད་དུས་རྒྱུན་དེ་འདྲའི་ལྷོད་ལྷོད་བྱས་མཇལ་ཡ་དུས་ཚོད་རག་གི་ཡོད་མ་རེད་བ། དེ་རིང་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ལགས་སོ། ཐུགས་རྗེ་ཆེ་གནང་ལགས་སོ་ལགས་སོ་ལགས་སོ། མི་རྒན་པ་རོ་ཆ་བཞག་ན་དགའ་སྤྲོ་ཡོད་བྱུང་ར་མིག་ཆུ་ཐོན་གྱི་འདུག་ང་ཚོ་རོགས་པ་ཨང་ཙམ་མིག་ཨང་ཙམ་མིག་ཆུ་དང་འདི་རེད་ཤག་མང་ཆེ་བ་ནི་དགོངས་སེལ་བྱེད་དུས་རང་སེམས་ཡང་མིག་ཆུ་ཐོན་ལི་ད་ཚང་མས་འགྲོ་དགའ་ར་རེད་ཤག་སེམས་ནང་ལ་དཔེ་དགའ་བོ་བྱུང་། སེམས་ནང་ལ་དཔེ་དགའ་བོ་བྱུང་། མི་རང་མི་དེ་དུས་ཚོད་མང་པོ་ནས་སོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡིན་མཇལ་ཡིན་བསམ་བློ་མང་པོ་འདུག་ཟེར་ན་མཇལ་ན་དེ་རིང་མ་ནས་དུས་ཚོད་ཐོབ་མ་སོང་། དེ་རིང་དུས་ཚོད་དཔེ་ཡག་པོ་ཐོབ་སོང་། དེ་རིང་མཇལ་ཁ་དཔེ་ཡག་པོ་བྱུང་། སེམས་ལ་མི་རང་དགའ་བོ་བྱུང་། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ལ་ཧོར་དང་སྤི་ཏི་རྫོང་ཁོངས་སུ་མངའ་སྡེ་དེ་གི་རྫོང་ཁག་གཞན་ཁག་ཅིག་དང་འདྲ་བར། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྗེས་སུ་འཇུག་པ་གི་བོད་དང་ཆོས་དང་རིག་གཞུང་གཅིག་མཚུངས་ཡིན་པ། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མང་པོ་གནས་སྡོད་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།